ཨ་རིའི་རླུང་འཕྲིན་ཁང་གི་ཡུ་ཊུབ་འཕྲིན་ལམ་མངགས་ལེན་སབ་སི་ཀ་རེབ་གནང་རོགས་ཞུ་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་དང་བགྲོ་གླེང་། དྲ་སྣང་གི་བོད་ལ་སོགས་པའི་ཀུན་གླེང་ལེ་ཚན་རྣམས་དུས་ཐོག་ལ་འཕྲིན་ལམ་འདིར་བཀོད་བཞིན་ཡོད། དེ་བཞིན་བསྐྱར་ཞིབ་ལ་སོགས་པའི་པོཌ་ཀ་སི་ཊི་གི་ལས་རིམ་ཁག་ཡང་འཕྲིན་ལམ་འདི་རུ་གཟིགས་ཐུབ་ཀྱི་ཡོད། མངགས་ལེན་བྱེད་རྒྱུ་ནི་ལས་སླ་པོ་ཡིན། ཨ་རིའི་རླུང་འཕྲིན་ཁང་གི་ཡུ་ཊུབ་འཕྲིན་ལམ་དྲ་ཚིགས་ཁ་ཕྱེ་སྟེ་དབྱིན་ཡིག་ཏུ་སབ་སི་ཀ་རེབ་ཞེས་བྲིས་ཡོད་པ་ཡི་གེ་དེའི་སྟེང་ལ་མནན་པ་ཡིན་ན་མངགས་ལེན་བྱེད་ཐུབ་ཀྱི་ཡོད། དེ་ནས་དྲིལ་བུའི་བརྡ་ཞིག་ཡོད་པ་དེའི་སྟེང་མནན་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་གི་བརྙན་གསར་པ་ཁ་སྣོན་བྱས་མ་ཐག་ཏུ། ཁྱེད་རང་གི་ལག་ཐོགས་ཁ་པར་རམ་ལྟད་མོ་ལྟ་བྱེད་ཀྱི་འཕྲུལ་ཆས་ནང་དྲིལ་བརྡ་ཞིག་འབྱོར་ནས་ཁྱེད་ལ་བརྡ་འབྱོར་གྱི་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་དང་ཀུན་གླེང་། དྲ་སྣང་གི་བོད། ཆབ་སྲིད་བཙོན་པ་ངོ་སྤྲོད། ཁ་བའི་མི་སྣ། དཔེ་ཀློག་བུད་མེད་ལེ་ཚན་ལ་སོགས་པའི་བཅར་འདྲི་དང་པོཌ་ཀ་སི་སོགས་ལྟད་མོ་ཡོངས་རྫོགས་ཁྱེད་ཀྱིས་དགའ་རྟགས་ཐོག་ནས་གདེང་འཇོག་བྱེད་ཐུབ་ཀྱི་ཡོད་ལ། བསམ་ཚུལ་བཀོད་ཐུབ། གུས་བཀུར་ཡང་བྱེད་རྒྱུ་ཡོད། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གཟིགས་མོ་བ་ཡོངས་ཀྱི་འདོད་མོས་སྐོང་ཐབས་བྱེད་ཀྱི་ཡོད། བོད་དང་འཛམ་བུ་གླིང་གི་གསར་འགྱུར་གལ་ཆེན་ཁག་ང་ཚོས་རྒྱས་བཤད་ཞུ་བཞིན་ཡོད་ལ། གནད་དོན་སྣ་མང་གི་ཐད་ལ་བགྲོ་གླེང་བྱས་ནས་ཚང་མའི་སྤྱན་སྔར་འབུལ་གྱི་ཡོད། ཨ་རིའི་རླུང་འཕྲིན་ཁང་གི་ཡུ་ཊུབ་འཕྲིན་ལམ་དེ་མངགས་ལེན་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་།